ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་གི་གསལ་བསྒྲགས་དེ་ག་རེ་ཡིན་ཟེར་ན། ང་རང་ཚོ་གི་དེ་སྤོག་དང་དུ་རི་ལ་ར་གུ་རུ་འབུམ་ཚོགས་ཚུགས་ཡ་རེད་ཤག་ད་ལྟ་ས་ག་ཟླ་བ་ག་ཅི་ར། གུ་རུ་འབུམ་ཚོགས་དེ་གཟའ་པ་སངས་སྤེན་པ་ཉི་མ། ད་རིང་གི་ཏ་རིག་24 25 26 འདི་བདུན་ཕྲག་རང་ལ་རེད། ཨ་ནི་ཁྱོད་རང་ཚོ་གང་མང་མང་ཅིག་ཕེབས་རོགས་གནང་། ཨ་ནི་ས་ག་ཟླ་བ་ཡིན་དུས་མཉམ་དུ་དེ་གུ་རུ་འབུམ་ཚོགས་དེ་ཁྱོད་རང་ཚོ་ལ་ར། ཨ་ནི་ད་དཀའ་ངལ་མང་པོ་དེང་སང་ད་ལུང་པ་མང་པོ་ཅིག་འུ་ཅུ་མང་པོ་བྱུང་གི་འདུག་ད་དེ་ཚང་མ་བརྡབ་གསིག་མ་སླེབས་ཆེད་དུ་འདི་ཞབས་བརྟན་དེ་བྱེད་ཀྱི་ཡོད་རེད། མི་གང་མང་མང་ཅིག་ཕེབས་རོགས་གནང་། ཨ་ནི་སི་པེ་ཤ་ལི་སྤུ་གུ་བདག་པོ་ཡིན་ན་ད་ང་སྤུ་གུ་འཁྱེར་ནས་འགྲོ་ཐུབ་ས་མ་རེད། སྤུ་གུ་གིས་ང་ལ་ཆོས་ཉན་བཅུག་གི་མ་རེད་ལབ་ཡ་ཅོ། དེ་ཚོ་སེམས་ཁྲལ་བྱེད་དགོས་མི་འདུག་སྤུ་གུ་ཡིན་ན་ཞ་ས་ཁོ་རང་ཚོ་གུར་ཁ་ཁ་བཟོས་འདུག་སྤུ་གུ་དེ་ཚོ་ཕ་གི་བཅོས། ཨ་ནི་སྤུ་གུ་ལྟ་མཁན་ད་བ་མ་རེད། ཚང་མ་སློབ་སྦྱོང་ཡོད་རྒྱུ་ཁོ་རང་ཚོ་སྤུ་གུ་རང་གི་ཊེ་ནིང་བྱེད་ཚར་མཁན་དེ་ཚོ་རེད་ཤག་ཨ་ནི་ཁོ་ཚོ་གི་སྤུ་གུ་ལྟ་འགྲོ་གི་འདུག་ཁྱོད་རང་ཚོ་ཆོས་ལྷོད་ལྷོད་བྱེད་ནས་ཞུས་ར། རྒྱས་པ་རང་ས་མ་ཎི་རང་བཅོས། ཨོ་ཀེ། ཚང་མ་ཡིན་ད་ལོ། ཨ་ནི་གང་མང་མང་ཅིག་ཕེབས་རོགས་གནང་།